ཟིག་རེད་ཟེར་ན། ཁེ་ཕན་རྩོད་པ་དང་གནས་ལུགས་རྩོད་པ་གཉིས་ཀ་རེད། འཆད་རྩོད་རྩོམ་གསུམ་གྱི་ནང་གི་རྩོད་པ་ནི་གནས་ལུགས་རྩོད་རྒྱུ་དེ་རེད་ལ། དེ་ཡིན་སོང་ན་ད་རྩོད་པའི་དགོས་པ་དེ་འཇིག་རྟེན་སྤྱིའི་ནང་གི་འཇིག་རྟེན་སྤྱིའི་ཁྱབ་ཁོངས་ཤིག་ནང་གི་ཅིག་གི་བསམ་བློ་ཞིག་བཏང་ན། དེ་གི་དགོས་པ་དེ་ཅི་ཟིག་རེད་ཟེར་ན། ང་ཚོ་སྐྱེ་བོ་ཐ་མལ་པ་གང་ཟག་རང་ག་བ་རྣམས་ལ་ཚོར་བ་དང་འདུ་ཤེས་གཉིས་ཀ་ཡོད་ཕྱིར་ནི། ཚོར་འདུ་གཉིས་ཀ་རྩོད་པའི་རྩ་བ་རེད་ལ། དེ་གཉིས་ཀ་ཡོད་ཕྱིར་ནི་འཇིག་རྟེན་ཁམས་ན་རྙོག་དྲ་མཚམས་མི་ཆད་པ་རེད། ཆེ་བ་རྒྱལ་ཁབ་ཀྱི་བར་གྱི་རྙོག་དྲ། མི་རིགས་ཀྱི་བར་གྱི་རྙོག་དྲ། གང་ཟག་དང་གང་ཟག་གི་བར་གྱི་རྙོག་དྲ་ཡོད་གི་ཟེར། འོ་ན་དེ་ང་ཚོ་གི་སྐྱེ་བོ་ཐ་མལ་པ་རྣམས་ཀྱི་རང་བཞིན་གྱིས་གྲུབ་ཕྱིར་རུང་འཇིག་རྟེན་གྱི་དཀའ་རྙོག་ཟེར། འཇིག་རྟེན་གྱི་དཀའ་རྙོག་དེ་ཆི་ཟིག་གིས་སེལ་དགོས་གོ་ཟེར་ན། མི་རིགས་ཟིག་གི་ནང་ན་གནས་ལུགས་རྩོད་རྒྱུ་དང་རིགས་ལམ་རྩོད་རྒྱུའི་རིག་པ་འདི་མ་ལག་ཚང་བ་ཟིག་ཡོད་དུས། དེ་ལ་བརྟེན་ནས་ཁེ་ཕན་གྱི་རྩོད་པའི་འགལ་ཟླ་དང་རྨོངས་ཟིག་སེལ་ཐུབ་གི་ཡོད་རེད། དེའི་གོ་དོན་ནི་ཆི་ཟིག་བཤད་གི་ཡོད་ཟེར་ན། དཔེར་ན་རྩོད་པ་འདི་ང་ཚོ་གི་ནང་པ་སངས་རྒྱས་པའི་མཚན་ཉིད་རིག་པའི་ནང་པ་སངས་རྒྱས་པའི་རྩོད་པ་འདི་ནང་པའི་མཚན་ཉིད་རིག་པའི་ལྟ་གྲུབ་ཀྱི་མ་ལག་གཅིག་པུའི་ནང་ནས་རྩོད་པའི་རྣམ་གཞག་གི་ཆ་ཚང་བ་ཟིག་ང་ཚོས་བཀྲལ་ཡོད་པ་རེད་མ་གཏོགས། ང་ཚོ་གི་གཏན་ཚིགས་ཀྱི་རིག་པའི་དཔྱད་ཐབས་དེ་བརྒྱུད་ནས་དང་རྩོད་པའི་ཐབས་ལམ་དེ་བརྒྱུད་ནས་དང་འཇིག་རྟེན་གྱི་ཚེ་འདིའི་གི་བྱ་གཞག་གི་ཚེ་འདིའི་གི་གནད་དོན་མང་བོ་ཟིག་སེལ་ཐབས་ཀྱི་རིགས་ལམ་གྱི་ཐོག་ང་ཚོས་ད་ནི་འདི་ལ་བསྡུར་ཞིབ་བྱས་ནས་དང་རིག་གཞུང་དང་དེ་མང་བོ་རྩོད་ཡོད་ནི་མ་རེད། རྒྱུ་མཚན་གང་རེད་ཟེར་ན། ནང་པ་སངས་རྒྱས་པའི་རྗེས་སུ་འཇུག་གི་སྐྱེ་བོ་ཕལ་མོ་ཆེ་རྣམ་དཔྱོད་དོན་དང་ལྡན་མཁན་རེད་ལ། ཡིན་ན་ཡང་ནུབ་ཕྱོགས་ནས་རྩོད་པ་ཟེར་རྒྱུ་དེ་མཚན་ཉིད་རིག་པའི་ཁྱབ་ཁོངས་ནས་རྩོད་པའི་ཐབས་ལ་བརྟེན་ནས་མཚན་ཉིད་རིག་པའི་རིག་པ་འཕེལ་རྒྱས་ཀྱི་ཐོག་ནུས་པ་བཏོན་པར་མ་ཟད། རིག་པའི་སྡེ་ཚན་གཞན་དང་གཞན་མང་ཆེ་བ་ཟིག་རྩོད་པའི་སྟེང་ནས་གྲུབ་ཡོད་པ་རེད། དེ་རྩོད་པ་ཟེར་རྒྱུ་དེ་ཤེས་རིག་སྡེ་ཚན་མང་བོ་ཟིག་གིས་གྲུབ་པའི་རིམ་ལྟ་ཆགས་བསྡད་ཡོད་རེད་ཟེར། ནུབ་ཕྱོགས་ནས། དཔེར་ན། དམངས་གཙོ་གི་ཆབ་སྲིད་ལྟ་བུ་ཟེར་ན་ཁོ་དོན་དམ་མཐར་ཐུག་རྩོད་པའི་ངོ་བོ་ཅན་ཟིག་རེད་ལ། ད་ང་ཚོས་དཔེ་འཇོག་པ་ཡིན་ན། ད་རྩོད་པ་ལ་རྩོད་པ་ཇི་ལྟར་བྱེད་པའི་ཚུལ་གྱི་ཐོག་རིག་གཞུང་ལུགས་གསུམ་ཡོད། དཔལ་ལྡན་ཆོས་ཀྱི་གྲགས་པའི་མཁས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་གི་ནང་དུ། རྩོད་པའི་རིག་པ་ནི་རྒོལ་སྔ་རྒོལ་ཕྱི་རྒོལ་དང་དེའི་དཔང་པོ་ལ་སོགས་པ་ཇི་ལྟར་བྱེད་པའི་ཚུལ་གྱི་རྩོད་པའི་རིག་པའི་རྣམ་གཞག་ལ་གཞུང་ལུགས་སུ་མཛད་པ་དེ་ད་རྩོད་པའི་རིག་པ་རེད། དེའི་སར་ཁ་གསལ་མོ་བཀྲལ་ཁྱེར་འོང་ན། རྒྱལ་བ་དགེ་འདུན་གྲུབ་ཀྱི་ད་ཚད་མ་རིགས་རྒྱན་གྱི་ནང་ནས་ཟིག་ཡིན་ན། རྩོད་པའི་གང་ཟག་ཇི་ལྟར་རྩོད་པའི་ཚུལ། གང་ལ་རྩོད་པའི་གནས། རྩོད་པའི་དུས། རྩོད་པའི་འབྲས་བུ་ལ་སོགས་པ་རྩོད་པ་ཁུར་ཀ་གི་རིག་གཞུང་ལུགས་ཟིག་གི་ཚད་དུ་བཞག་ནས་ཟུར་མང་བོ་ནས་དེ་རིགས་བཀྲལ་ཡོད་པ་ད་ཁྱེད་རྣམ་པ་ཆ་ལ་ཞུ་མ་དགོས་པ་རེད། ད་དེའི་གི་ནང་ན་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། རྩོད་པའི་སྐབས་ལ་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱི་རྩོད་ཚུལ་གྱི་རྩོད་པའི་དཔང་པོ་དེ་ཡིན་གཅིག་མིན་གཉིས་དགོས་རེད་གསུངས་པ་རེད། ད་རྩོད་པའི་དཔང་པོ་ལ་རིམ་པ་གསུམ་ཞིག་ཡོད་ནི་རེད་ལ། རྩོད་པའི་དཔང་པོ་ལ་རིམ་པ་གསུམ་གང་རེད་ཟེར་ན། ཤན་འབྱེད་པའི་དཔང་པོ་དང་རྗེས་སུ་བརྗོད་པའི་དཔང་པོ་དང་ཚར་གཅོད་པའི་དཔང་པོ་གསུམ་ཡོད་ནི་རེད། ད་དེ་གང་རེད་ཟེར་ན། དཔེ་འཇོག་པ་ཡིན་ན་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱི་རྩོད་པ་ཡི་ཁྱེར་འོང་དུས་དཔང་པོ་དེའི་ནང་ན། ད་སྔ་རྒོལ་གྱི་འདོད་པ་འདི་རེད། ཕྱི་རྒོལ་གྱི་འདོད་པ་འདི་རེད། འདི་དང་འདི་འོ་ཟེར་ནས་ད་འདི་གཉིས་ཀྱི་ནང་ནས་འདི་རྒྱལ་སོང་འདི་ཕམ་སོང་ཟེར་ཡ་མི་འབྱེད་པར་འདི་དང་འདི་འོ་ཞེས་སོ་སོར་བརྗོད་པ་ཙམ་གྱི་ནང་རྗེས་སུ་བརྗོད་པའི་དཔང་པོ་ཟེར་ནི་རེད། ད་འདི་གཉིས་རྩོད་པ་གཉིས་ཀྱི་ནང་ནས་འདི་ཕམ་དང་འདི་རྒྱལ་བ་ཐལ་ཟེར་ནས་ཤན་འབྱེད་མཁན་གྱི་དཔང་པོ་དེའི་ནང་ཤན་འབྱེད་པའི་དཔང་པོ་ཟེར་ནི་རེད། གཉིས་ཀ་ཁྱད་པར་འབྱེད་དེ་ནི་ད་རྩོད་པ་ཕམ་སོང་ནོ་དེ་ཚར་གཅོད་རྒྱུ་བོ་དེ་ཡང་ཚར་གཅོད་པའི་དཔང་པོ་ཟེར་ནི་རེད། ད་འདིའི་རྩོད་པའི་གཞུང་ལུགས་དེ་གི་ཐོག་ནས་ང་ཚོས་དཔེར་ན་ནུབ་ཕྱོགས་ནས་དར་བཞིན་རྩོད་པ་དེ་ལ་ཧ་ར་འདིར་ཡོད་བལྟས་ན། དཔེར་ན་དཔེ་ཟིག་ཆུང་ཆུང་ཟིག་དམངས་གཙོའི་གཞུང་ལུགས་དམངས་གཙོའི་ཆབ་སྲིད་ལྟ་བུ་ཟེར་ན་ཁོང་གི་གྲུབ་བྱེད་ཀྱི་གཞུང་རྟ་འདི་རྩོད་པའི་རིགས་ལམ་ལ་བརྟེན་ཏེ། དཔེ་འཇོག་པ་ཡིན་ན་སྲིད་འཛིན་གཉིས་ཀྱི།